མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོ་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་བརྟག་དཔྱད་གྲུབ་ནས་སྐུ་ཁམས་བདེ་ཐང་ངང་བཞུགས་སྒར་རྡ་རམ་ས་ལར་ཕྱིར་ལོག་མཛད་ཡོད་པ་རེད། གཟའ་པ་སངས་ཉིན་མོར་ཨི་ཟི་རལ་གྱི་དམག་སྡེ་ཡིས་གྷ་ཛ་བྱང་ཕྱོགས་ཀྱི་མི་ས་ཡ་1་ལྷག་ཆུ་ཚོད་24ནང་གནས་སྤོ་བྱེད་དགོས་པའི་བརྡ་ལན་བཏང་ཡོད་པ་རེད། དཀྱིལ་ཤར་ཡུལ་གྲུ་ཨི་ཟི་རལ་དང་ཧ་མ་སི་དབར་གྱི་འཁྲུག་ཟིང་དེ་རྒྱ་ཆེ་རུ་འགྲོ་སྲིད་པའི་བློ་འཚབ་ཡོད་པ་དང་། གཞན་ཡང་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་གྱིས་སྐུ་ཁམས་བརྟག་དཔྱད་ལེགས་པར་གྲུབ་པའི་རྗེས་ལ། ཁ་སང་སྐུ་འཁོར་ལྷན་རྒྱས་དང་བཅས་པ་རྒྱ་གར་རྡ་རམ་ས་ལར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པའི་སྐོར། འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉེ་ལམ་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་གྱིས་སྐུའི་འཕྲོད་བཞེས་བརྟག་དཔྱད་གྲུབ་མཚམས། དེ་རིང་ཕྱི་ཟླ་10པའི་ཚེས་12ཉིན་མགོན་པོ་གང་ཉིད་སྔར་རྒྱུན་བཞིན་སྐུ་ཁམས་གསལ་ཐང་ཐོག་སྐུ་འཁོར་ལྷན་རྒྱས་དང་བཅས་པ་རྒྱལ་ས་ལྡི་ལི་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། དེ་ཡང་ཉེ་ལམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལིར་སྐུའི་འཕྲོད་བཞེས་བརྟག་དཔྱད་དང་འབྲེལ་ཏེ། བོད་ཕྱི་ནང་གི་དད་ལྡན་རྣམས་ལ་ཡང་སེམས་འཚབ་འབྱུང་བཞིན་པར་བརྟེན། མགོན་པོ་གང་ཉིད་ཀྱི་སྐུ་ཁམས་ཀྱི་གནས་སྟངས་སྐོར་འདི་ག་ཨ་རིའི་རླུང་འཕྲིན་ཁང་ནས་སྐུའི་བླ་སྨན་ས་འདུ་ཚང་ཚེ་བརྟན་རྡོ་རྗེ་མཆོག་ལ་བཅར་འདྲི་ཞུས་པའི་ནང་། ད་ནི་དེ་མ་སྐུའི་འཕྲོད་བཞེས་ཆེད་དུ་མ་ཆིབས་བསྒྱུར་གནང་བ་རེད། ད་དེའི་མི་སྒེར་བརྟག་དཔྱད་དུ་ཚང་མ་ཡག་པོ་ཞེ་པོ་བྱུང་སོང་། ཡིན་ནའི་བརྟག་དཔྱད་དེ་ཨ་ནི་དེ་འདྲའི་ཛ་དྲག་པོ་དེ་འདྲ་ག་གེ་མི་འདུག་དེ་འདྲ་ཡིན་ཙང་བརྟག་དཔྱད་ག་ལ་གང་འཚམ་ཅིག་ཕེབས་ཨ་ནི་ཧོ་ཊེལ་རང་ནང་གནང་ཐུབ་བྱུང་བ་རེད། ཨ་ནི་སྨན་ཁང་དུ་ཕེབས་དགོས་ག་གེ་བྱུང་ཡོད་མ་རེད། གང་ཡིན་ཟེར་ན་སྙུང་གཞི་དེ་དེ་འདྲ་གཞི་ལྗིད་པོ་ག་གེ་མི་འདུག་ད་ཡིན་ནའི་ཨ་ནི་མགུལ་ཆམ་དེ་ཏོག་ཙམ་ཡུན་རིང་པོ་རེ་ཞིག་མནར་བསྡད་ཡོད་ཙང་ཨ་ནི་ཚང་མས་ཅིག་གི་ད་ཕ་གིའི་ཕྱོགས་ཚང་མ་ནས་ལྟ་དུས་ག་ནས་བརྟན་པོ་རེ་བྱས་རྗེས་མར་ཆིབས་བསྒྱུར་གནང་བ་རེད། ཨ་ནི་མི་སྒེར་ཧ་ལས་པ་ཡག་པོ་བྱུང་སོང་། དེ་ཡིན་ཙང་ད་ལྟའི་ཆ་ནས་ཨ་ནི་བོད་ཕྱི་ནང་གཉིས་ཆ་ནང་ལ་ཡོད་པའི་བོད་མི་ཚང་མ་ད་དེ་ལ་ཡང་ཐུགས་འཚབ་གནང་དགོས་རྩ་བ་ཉིད་ནས་མི་འདུག་ད་ད་ལྟ་ལྡི་ལིར་བཞུགས་པའི་རིང་དེ་ཨ་ནི་མགུལ་ཆམ་དེ་ཡུན་རིང་ཡུན་རིང་བྱས་རྗེས་དྲག་སྐྱེད་ཕེབས་སོང་། དེ་ཡིན་ཙང་ཧ་ལམ་ཅིག་ད་མགུལ་ཆམ་དེ་ཁ་སང་སྔོན་མ་སྙུང་བཞུགས་པ་དེ་ཧ་ལམ་ཅིག་མ་རྦད་མ་ཆགས་འགྲོ་བའི་བཟོ་ཞིག་ཆགས་བསྡད་ཤག་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་འཁོད་སྐབས། ཕེབས་ལམ་གཡས་གཡོན་དུ་བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་དད་ལྡན་སྟོང་ཕྲག་མང་པོས་རུ་སྟར་བསྒྲིགས་ཤིང་། སྲོལ་རྒྱུན་གླུ་གར་གྱི་གཟིགས་འབུལ་དང་། ལག་ཏུ་མཇལ་དར་དང་མེ་ཏོག་བདུག་སྤོས་སོགས་ཁྱེར་ཏེ་དགའ་དད་སྤྲོ་གསུམ་གྱི་ངང་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་ལ། གཞན་ཡང་སྐུའི་བླ་སྨན་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་ནའི་བབས་ཀྱི་སྐུ་ངལ་གསོ་དགོས་ངེས་ཀྱང་། ད་ལྟའི་ཆར་སྐུ་ཁམས་སྔར་བཞིན་གསལ་ཐང་ཡིན་པར་བརྟེན་རིམ་པས་སྔར་རྒྱུན་བཞིན་མཛད་འཆར་བསྐྱངས་གནང་མཛད་རྒྱུ་ཡིན་པ་གསུངས་གནང་སོང་། དེར་བརྟེན་རིང་མིན་༸གོང་ས་མཆོག་གིས་བསྐྱངས་གཏན་འཁེལ་བའི་མཛད་འཆར་ཁོངས། འབྲས་ལྗོངས་མངའ་སྡེའི་ཁུལ་གྱི་མཛད་འཆར་ཁག་ལ་རྗེས་མའི་གསལ་བསྒྲགས་མ་གནང་བར་དུ་ཕར་འགྱངས་གནང་རྒྱུ་དང་། གཞན་རྒྱ་གར་ལྷོ་ཕྱོགས་གདན་ས་གྲྭ་ཚང་ཁག་ཏུ་ཕྱི་ཟླ་11དང་12ཀྱི་ནང་དང་། དེ་བཞིན་གནས་མཆོག་རྡོ་རྗེ་གདན་དུ་ཕྱི་ཟླ་12ཀྱི་ཟླ་མཇུག་དང་ཕྱི་ལོ་གསར་པའི་ཚེས་ཤར་གྱི་མཛད་འཆར་ཁག་བསྐྱངས་གནང་མཛད་གཏན་འཁེལ་ཡོད་ཀྱང་། གོང་ཚེས་ཀྱི་ཚེས་གྲངས་ལ་འགྱུར་བ་འགྲོ་སྲིད་པ་དགའ་ལྡན་ཕོ་བྲང་ཡིག་ཚང་གིས་དྲ་ཐོག་ནས་གསལ་བསྒྲགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། དེ་ནས་གཟའ་པ་སངས་ཉིན་མོར་ཨི་སི་རལ་དང་གྷ་ཛ་དབར་གྱི་འཁྲུག་འཛིང་བྱེད་བཞིན་པའི་སྐབས་སུ་མི་མང་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་རེད། གྷ་ཛ་ས་ཆར་ཡོད་པའི་ཕ་ལེ་སི་ཐན་བ་ཚོ་ལ་གློག་དང་ཆུ་སྨན་བཅོས་ཀྱི་མཐུན་རྐྱེན་མེད་པའི་དཀའ་ངལ་ཡོད་པ་མ་ཟད། གབ་སྡོད་བྱེད་ས་མེད་པའི་ས་ཆར་དཀའ་ངལ་འཕྲད་བཞིན་འདུག་པས། ཨི་སི་རལ་གྱི་དམག་སྡེ་ཡིས་གྷ་ཛ་བྱང་ཕྱོགས་ཀྱི་མི་མང་ས་ཡ་1ལྷག་ཆུ་ཚོད་24འི་ནང་ལ་ལྷོ་ཕྱོགས་སུ་གནས་སྤོ་བྱེད་དགོས་ཅེས་བཤད་དེ། མཁའ་ཐོག་ནས་གནས་སྤོ་བྱེད་དགོས་པ་བརྡ་ལན་ཨ་ར་བིག་ཡི་གེ་ནང་བཀོད་པ་གཡུགས་ཡོད་པ་རེད། གྷ་ཛ་ནི་དམག་སར་གྱུར་ཡོད་པ་དང་། ཚང་མས་སོ་སོའི་ནང་བཞག་ནས་ལྷོ་ཕྱོགས་ལ་སྤོ་དགོས་ཟེར་བའི་བརྡ་ལན་བཀོད་ཡོད་པ་རེད། དེ་ནས་མུ་མཐུད་ནས་ཨི་ཟི་རལ་དང་ཧ་མ་སི་དབར་གྱི་འཁྲུག་རྩོད་དེ་ནི། ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་ཨི་ཟི་རལ་ལ་འབྱོར་ཡོད་པ་འདི་ནི། གཟའ་སྤེན་པར་ཨི་ཟི་རལ་ལ་ཧ་མ་སིས་དྲག་སྤྱོད་པའི་གཏོར་རྒོལ་དང་མི་བསད་བཙན་ཁྲིད་བྱས་པ་ནས་བཟུང་། ཨ་མི་རི་ཀའི་གཞུང་གི་དཔོན་རིགས་མཐོ་ཤོས་ཤིག་ཨི་ཟི་རལ་ནང་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཞུས་པར་ཕེབས་ཡོད་པ་རེད། The value that we place on human life. ང་ཚོས་མིའི་སྲོག་དང་མིའི་ཆེ་མཐོང་ལ་རིན་ཐང་བཞག་སྟངས་ནས་ང་ཚོ་མི་ག་འདྲ་ཞིག་ཡིན་པ་འགྲེལ་བཤད་རྒྱབ་ཀྱི་ཡོད། དེ་ཚོ་ནི་ང་ཚོའི་སྟོབས་ཤུགས་གཙོ་བོ་རྣམས་རེད། དེ་འདྲ་ཡིན་དུས་མི་མང་ལ་གནོད་པ་སྐྱེལ་རྒྱུ་མེད་པ་དང་། ཉེས་མེད་ཚེ་སྲོག་ཤོར་བ་ཚང་མར་ང་ཚོས་མྱ་ངན་ཞུ་གི་ཡོད། ཆོས་དད་དང་རྒྱལ་ཁོངས་གང་ནས་ཡིན་ན་ཡང་གཅིག་པ་ཡིན། ཧ་མ་སི་ཀྱིས་གདུག་རྩུབ་ཆེན་པོས་རྒོལ་རྡུང་བཏང་བའི་རྐྱེན་གྱིས་ཉེས་མེད་མི་སྲོག་འཕྲོག་པའི་གྲངས་ཀ་མུ་མཐུད་ནས་འཕར་བཞིན་ཡོད་ཅེས་གསུངས་འདུག་ད་དུང་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས། It's the message that I bring with me to our discussions today. ངས་དེ་རིང་རྒྱབ་སྐྱོར་ཡོད་པའི་ལན་འཁྱེར་ནས་ཨི་སི་རལ་གྱི་རྒྱལ་ཡོངས་ཛ་དྲག་གཞུང་གསར་པའི་མི་སྣ་རྣམས་དང་ཐུག་པའི་སྐབས་ལ་གྲོས་བསྡུར་ཞུས་པ་ཡིན། ང་ཚོས་གཞུང་གསར་འཛུགས་བྱེད་པར་དགའ་བསུ་ཞུ་རྒྱུ་དང་། དེ་ཡིས་ཨི་སི་རལ་ལི་སྤྱི་ཚོགས་ཀྱི་གཅིག་སྒྲིལ་དང་བློ་སྟོབས་མཚོན་གྱི་ཡོད་རེད་ཅེས་གསུངས་འདུག། གཟའ་ལྷག་པའི་ཉིན་མོར་སྲིད་འཛིན་ཇོ་བྷའི་ཌེན་གྱིས་ཕོ་བྲང་དཀར་པོར་ཨ་རིའི་མི་སེར་ཡིན་པ་ཇིའུ་མི་རིགས་ཀྱི་འགོ་ཁྲིད་ཁག་དང་མཇལ་འཕྲད་གནང་པའི་སྐབས་ལ། བདུན་ཕྲག་སྔོན་མའི་གཟའ་མཇུག་ལ་ཨི་ཟི་རལ་ལི་གདུག་རྩུབ་སྒོ་ནས་རྒོལ་རྡུང་ཕོག་པ་དེ་ནི་ཇིའུ་མི་རིགས་རྩ་མེད་བཟོས་པའི་ཧོ་ལོ་ཀོ་སི་དུས་ཚོད་ནས་བཟུང་ཚབས་ཆེ་ཤོས་ཆགས་ཡོད་གསུངས་པ་དང་། ཧ་མ་སི་ཀྱིས་བཙན་ཁྲིད་བྱས་པའི་ཨ་རིའི་མི་སེར་རྣམས་ནང་ལ་ཕྱིར་ལོག་བྱེད་རྒྱུར་འཛིན་སྐྱོང་གིས་ལས་ཀ་མང་པོ་བྱེད་བཞིན་ཡོད་པ་དང་རེ་བ་བརླག་མེད་ཅེས་གསུངས་འདུག་ཕོ་བྲང་དཀར་པོ་ནས་སྲིད་འཛིན་བྷའི་ཌེན་གྱིས་ཡུན་རིང་ནས་ཧ་མ་སི་ལ་རྒྱབ་སྐྱོར་བྱེད་མཁན་ཨི་རན་ལ་ཐད་ཀར་ཉེན་བརྡ་ཐེངས་དང་པོ་བཏང་འདུག We've moved the U.S. carrier fleet to the eastern Mediterranean. ང་ཚོས་དམག་གྲུ་ཆེན་པོ་མེ་ཌི་ཊེ་རེ་ནི་ཡན་མཚོའི་ཤར་ཕྱོགས་ལ་བཏང་ཡོད། དེ་ཁུལ་དུ་ང་ཚོས་མཁའ་དམག་གནམ་གྲུ་མང་པོ་བཏང་སྟེ་ཨི་རན་ལ་གཟབ་གཟབ་བྱེད་གསལ་པོ་བྱས་ནས་ཞུ་འདོད་ཡོད་ཅེས་གསུངས་འདུག Be careful. ཡང་གཟའ་ལྷག་པའི་ཉིན་མོར་ཨི་ཟི་རལ་གྱི་བྱང་ཕྱོགས་ས་ཆ་ཁི་བུ་ཚ་མ་ས་ད་རུ་ཁྱིམ་མཚེས་རྒྱལ་ཁབ་ལེ་པ་ནོན་ནས་མཁའ་ཐོག་ནས་བཙན་འཛུལ་བྱས་སྲིད་པ་དམག་མིར་དོགས་པ་སྐྱེས་ནས་ཉེན་བརྡའི་སྒྲ་བཏང་པ་དེ་རྗེས་སུ་ངོ་མ་མིན་པ་ཨི་ཟི་རལ་དམག་སྡེ་ཡིས་བརྗོད་འདུག་ཨི་ཟི་རལ་བྱང་ཕྱོགས་ལ་ལེ་པ་ནོན་གྱི་ཧེ་ཛ་བོ་ལ་ཡིས་ཀྱང་དམག་རྒྱག་རྒྱུ་གྲ་སྒྲིག་བྱེད་ཀྱི་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད། འོན་ཀྱང་ད་ཕན་འཁྲུག་འཛིང་ཆུང་ཁག་མ་གཏོགས་བསླངས་མེད་པ་རེད་འདུག་གློ་བུར་གྱི་རྒོལ་རྡུང་དང་མི་སེར་བཙན་ཁྲིད་བྱས་པ་ནས་བཟུང་ད་ཕན་ཨི་ཟི་རལ་དང་གྷ་ཟ་ཕྱོགས་གཉིས་ཀྱི་དབར་ལ་མི་སྟོང་ཕྲག་མང་པོ་བསད་ཡོད་པ་དང་སྟོང་ཕྲག་མང་པོར་རྨས་སྐྱོན་ཕོག་ཡོད་པ་རེད། ཨི་ཟི་རལ་གྱིས་དམག་རྒྱག་རྒྱུ་ཐག་གཅོད་བྱས་པ་དང་ཛ་དྲག་གཞུང་གསར་འཛུགས་བྱས་ཡོད་པ་རེད། ཡང་གྲོང་ཁྱེར་ནིའུ་ཡོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནིའོ་གུ་ཊ་རེས་ཀྱིས་དཀྱིལ་ཤར་གྱི་འགོ་ཁྲིད་ཚོ་དང་འབྲེལ་ལམ་མུ་མཐུད་ནས་གནང་བཞིན་ཡོད་གསུངས་པ་དང་དཀྱིལ་ཤར་དུ་འཁྲུག་འཛིང་རྒྱ་ཆེ་རུ་འགྲོ་སྲིད་པར་ཐུགས་ཁྲལ་གནང་གི་ཡོད་འདུག I am concerned about the recent exchange of fire along the Blue Line. ཉེ་ཆར་ས་ཐིག་སྔོན་པོ་བརྒྱུད་ལ་མཚོན་ཆ་འཕེན་རེས་བྱས་པ་དང་ལེ་པ་ནོན་གྱི་ལྷོ་ཕྱོགས་ནས་རྒོལ་རྡུང་བཏང་ཡོད་ཙང་དེ་ཚོའི་ཐད་ལ་རང་ཉིད་ལ་བློ་འཚབ་ཡོད། ངས་འབྲེལ་ཡོད་ཕྱོགས་ཚང་མ་དང་དེར་ཤུགས་རྐྱེན་སྤྲོད་མཁན་ཚོར་རེ་སྐུལ་ཞུ་རྒྱུ་ལ་འཁྲུག་འཛིང་མུ་མཐུད་ནས་བྱེད་རྒྱུ་མེད་པ་དང་འཁྲུག་འཛིང་རྒྱ་ཆེ་རུ་གཏོང་རྒྱུ་མེད་པ་ཞུ་རྒྱུ་ཡིན་ཅེས་གསུངས་འདུག་དྲུང་ཆེ་གུ་ཊ་རེས་ཀྱིས་ཧ་མ་སི་ཀྱིས་བཙན་ཁྲིད་བྱས་པའི་ཨི་ཟི་རལ་ལི་བཙོན་པ་ཚང་མ་གློད་གྲོལ་བྱེད་དགོས་གསུངས་པ་དང་འཁྲུག་འཛིང་སྐབས་མི་མང་རྣམས་སྲུང་སྐྱོབ་བྱེད་དགོས་པ་དང་རྒྱལ་སྤྱིའི་མི་ཆོས་དགེ་རྩའི་ཁྲིམས་སྲུང་དགོས། གྷ་ཛ་རུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡོད་གནས་92ཀྱི་ནང་ལ་ཕ་ལེ་སི་ཐན་མི་220,000ལྷག་ཉེན་གཡོལ་བྱས་བསྡད་ཡོད་པ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁང་པ་དང་སྨན་ཁང་སློབ་གྲྭ་སོགས་ལ་ནམ་ཡང་དམིགས་འབེན་བྱེད་རྒྱུ་མེད་ཅེས་གསུངས་འདུག་ཨི་ཟི་རལ་དང་ཧ་མ་སི་དབར་གྱི་འཁྲུག་རྩོད་དེ་ནི་དེ་ཁུལ་གྱི་རྒྱལ་ཁབ་དང་མཚོ་ཁག་གཞན་དག་དང་འབྲེལ་བའི་འཁྲུག་འཛིང་རྒྱ་ཆེ་རུ་འགྲོ་རྒྱུའི་བློ་འཚབ་ཆེ་རུ་འགྲོ་བཞིན་པ་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པས་སྤེལ་བའི་གནས་ཚུལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། ཨི་ཟི་རལ་གྱི་ཟུར་ཁག་དམག་མི་306,000ཙམ་བསྡུ་སྐོང་བྱས། ཨི་ཟི་རལ་དང་གྷ་ཛའི་ས་མཚམས་སུ་ལྕགས་ཁྲབ་འཁོར་ལོ་བརྒྱ་ཕྲག་ཁ་ཤས་བཏང་ཚར་འདུག་པས། གྷ་ཛ་ལ་ས་ཐོག་ནས་བཙན་འཛུལ་བྱུང་རྒྱུ་ངེས་པ་ལྟ་བུ་ཆགས་པ་དང་། ཡིན་ནའི་གྷ་ཛའི་ས་ཐོག་གི་ཕ་ལེ་སི་ཐན་གྱི་དྲག་འཐབ་ཚོགས་ཁག་ཧ་མ་སི་ལ་ཨི་རན་ནི་རྒྱབ་སྐྱོར་བྱེད་མཁན་གཙོ་བོ་ཞིག་ཡིན་དུས། ཨི་ཟི་རལ་དང་ཧ་མ་སི་བར་གྱི་དམག་འཐབ་དེ་དེ་ཁུལ་གྱི་རྒྱལ་ཁབ་གཞན་དག་གིས་ཐེ་བྱུས་བྱས་པའི་འཁྲུག་རྩོད་ཆེ་བ་ཞིག་ལ་འགྱུར་ཉེན་གྱི་ཞེད་སྣང་སྐྱེས་ཡོད་པ། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་རིཆ་ཝེལ་གྱིས་གནས་ཚུལ་བཏང་གནང་སོང་། ཉམས་ཞིབ་ཁང་སིམ་སན་སེན་ཊར་གྱི་བར་བྷ་ར་སི་ལ་ཝན་གྱིས། Israel is going གལ་སྲིད་ཨི་ཟི་རལ་གྱིས་གྷ་ཛ་ལ་ས་ཐོག་ནས་བཙན་འཛུལ་འགོ་བཙུགས་ན། ཨི་རན་གྱི་རྒྱབ་སྐྱོར་ཐོབ་མཁན་དང་ཨི་རན་དང་གྲུབ་ཆ་གཅིག་པ་ཡིན་མཁན་དང་ཨི་ཟི་རལ་ལ་ཨི་རན་དང་འདྲ་བའི་འཁོན་འགྲས་ཡོད་མཁན་གྱི་ཚོགས་ཁག་གཞན་དག་གིས་དམག་འཐབ་དེའི་ནང་ལ་ཞུགས་སྲིད་པའི་བློ་འཚབ་ངོ་མ་བྱེད་ཡ་ཡོད་རེད་བསམ་གྱི་ཞེས་དབྱེ་ཞིབ་གནང་གི། ཚོགས་ཁག་གཞན་དག་གསུངས་པ་དེ་ཚོའི་ནང་ལ་ཨི་ཟི་རལ་གྱི་ས་འབྲེལ་རྒྱལ་ཁབ་ལེ་པ་ནན་ས་ཐོག་གི་དྲག་པོའི་ཚོགས་པ་མིང་ལ་ཧེ་ཟ་བོ་ལ་ཟེར་བ་ཨི་རན་གྱིས་རྒྱབ་སྐྱོར་བྱས་པ་དེ་ཚུད་ཀྱི་འདུག་ཉེ་བའི་ཉིན་ཤས་ཀྱི་སྐབས་དེར་ཧ་ཟ་བོ་ལ་དང་ཨི་ཟི་རལ་གྱི་ཕན་ཚུན་ལ་མེ་སྒྱོགས་ཐ་རེ་ཐོ་རེ་གཞུ་རེས་བྱུང་འདུག་ཨི་ཟི་རལ་གྱི་ས་འབྲེལ་རྒྱལ་ཁབ་གཞན་དག་སི་རི་ཡའི་རྒྱལ་ས་ཌ་མཱ་སི་ཀ་སི་དང་གྲོང་ཁྱེར་ཨ་ལེ་པོའི་གནམ་ཐང་ལ་ཨི་ཟི་རལ་གྱིས་མེ་ཤུགས་འཕུར་མདའ་གཞུས་ནས་རྒྱུག་ཐང་གཏོར་བཤིག་བཏང་པ་ཁ་སང་10པའི་12ཀྱི་ཉིན་སི་རི་ཡས་ཨི་ཟི་རལ་ལ་ཉེས་འཛུགས་བཙུགས་པ་ཞིག་དང་། ཨི་ཟི་རལ་གྱིས་ལན་མ་སློག་པ་ཞིག་བྱུང་འདུག་ཡིན་ན་ཡང་ཨི་ཟི་རལ་གྱི་ཁ་གཏད་དྲག་པོའི་ཚོགས་པ་དེ་འདྲ་ལ་ཨི་རན་གྱིས་གོ་མཚོན་ལག་ཆ་བཏང་དུས་སི་རི་ཡས་མཐུན་འགྱུར་བྱས་པ་ཨི་ཟི་རལ་གྱིས་ཉེ་སྔོན་སི་རི་ཡ་ལ་ཉེས་འཛུགས་བཙུགས་ཡོད་པ་རེད། དཀྱིལ་ཤར་ཁུལ་ལ་ཨ་རིའི་དོན་གཅོད་ཟུར་པ་ཌེ་ནིས་རོ་སི་གིས་གཟིགས་ཚུལ་ཞིག་གསུངས་གསལ་ལ། Hezbollah was counting on ནང་ཁུལ་མ་མཐུན་པར་ཨི་ཟི་རལ་གྱི་གཞུང་དུམ་བུ་ཐེབས་ཀྱོག་དེ་གཟའ་ལྷག་པའི་ཉིན་མོར་ཁ་གཏད་ཚོགས་པ་གཉིས་ཀ་གིས་ཟིན་པའི་གཞུང་ཞིག་ལ་གྱུར་ནས་གཅིག་ཏུ་སྒྲིལ་ཚར་དུས་ཧ་ཟ་བོ་ལ་ལྟ་བུ་ཨི་ཟི་རལ་གྱི་དགྲ་བོ་ཚོས། ཨི་ཟི་རལ་གྱི་གཞུང་ནང་ཁུལ་མ་འཆམ་པར་དུམ་བུ་ཐེབས་ཀྱོག་ཞིག་གི་ཁེ་ཕན་བླང་ཡ་མེད་པ་ཆགས་པ་མཐོང་གི་ཡོད་རེད་བསམ་གི། དེ་འདྲས་སོང་ཙང་རྒྱལ་ཁ་ཐོབ་པའི་སླད་དུ་ཐབས་ཤེས་གང་ཡོད་ཐམས་ཅད་བཏང་པའི་དམག་འཐབ་ཞིག་འབྱུང་མི་སྲིད་པ་མིན་པ་གཟིགས་ཀྱིས་གསུངས་ཀྱིས། ཨི་ཟི་རལ་གྱིས་གྷ་ཛ་ཙམ་མ་ཚད་པར་ཨི་རན་གྱི་མཐུན་ཕྱོགས་དང་ལས་ཚབ་བྱེད་མཁན་ལ་ཡང་གཏོར་རྒོལ་རྒྱ་སྐྱེད་བྱེད་སྲིད་པ་གསུང་མཁན་འདུག་ཉམས་ཞིབ་ཁང་Federation for Defense of Democracies ཟེར་བའི་བེ་ནམ་བན་ཏ་ལིབ་ལོས་དབྱེ་ཞིབ་གནང་གསལ་ལ། Not just Lebanon, which would ཨི་ཟི་རལ་གྱི་ས་འབྲེལ་ལེ་པ་ནན་ཙམ་མ་ཚད་ཨི་ཟི་རལ་དང་ཨི་རན་གྱི་དབར་ལ་ཐད་ཀར་མིན་པའི་དྲ་རྒྱ་སོགས་བརྒྱུད་ནས་ཕན་ཚུན་འཐབ་རྒོལ་ཡོད་པ་ཚོ་རྒྱ་ཆེ་ལ་འགྲོ་སྲིད་པ་གསུངས་ཀྱིས། ཡིན་ནའི་ཨི་ཟི་རལ་གྱིས་ཨི་རན་ལ་ཐད་ཀར་གྱི་དྲག་ཏུ་རྒོལ་མདོག་ཁ་པོ་མེད་པ་དང་གང་ཡིན་ཞུས་ན། ད་ལྟ་ཧ་མཱ་སི་ལ་ཨི་སི་རེལ་གྱི་དམག་འཐབ་དེ་ལ་འགྲོ་སོང་ཆེན་པོ་གནས་པ་དེའི་སྟེང་ལ་འགྲོ་སོང་ཆེ་ལ་འགྲོ་སྲིད་པ་གཙུག་ལག་སློབ་གྲྭ་University of London གྱི་དཀྱིལ་ཤར་ཁུལ་གྱི་གནད་དོན་གྱི་བསྟི་གནས་ཀྱི་ལི་ན་ཁེ་ཏབ་ཀྱིས་དབྱེ་ཞིབ་གནང་བཞག་དེ་ཚོའི་བར་དེ་ལ་དམག་འཐབ་ཀྱི་གནམ་གྲུ་དང་མཚོན་ཆ་འཁྱེར་མཁན་གྱི་ཨ་རིའི་དམག་གི་གྲུ་གཟིངས་ཆེན་པོ་ཞིག་ཨི་སི་རེལ་གྱི་མཚོ་ཁའི་རྒྱ་མཚོ་Mediterranean ནང་ལ་བཏང་འབྱོར་ཟིན་པ་དང་། དེ་ནི་གཟབ་གཟབ་བྱས་ཨི་རན་ལ་ཉེན་བརྡ་ཡིན་པ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་གསུངས་ཡོད་པ་རེད། གཟའ་ལྷག་པའི་ཉིན་མོར་ཨ་མི་རི་ཀས་ཡུ་ཀེ་རེན་ལ་ཨ་སྒོར་ས་ཡ་200ཡི་དམག་དོན་རོགས་དངུལ་འཕར་མ་སྤྲོད་རྒྱུའི་གསལ་བསྒྲགས་བསྐྱངས་ཏེ། ཇོ་བྷའི་ཌེན་སྲིད་གཞུང་གིས་ཡུ་ཀེ་རེན་ལ་རོགས་རམ་བྱེད་དགོས་པ་དེའི་ཐོག་ལ་ད་ལྟ་ཨི་སི་རལ་ལ་རོགས་སྐྱོར་དགོས་པ་ལས། ཨ་རིའི་རོགས་སྐྱོར་ནུས་པ་ཁ་འཐོར་འགྲོ་བར་མི་རྣམས་ཀྱིས་བློ་འཚབ་བྱེད་བཞིན་པ་མེད་པར་གཏོང་ཐབས་བྱེད་བཞིན་པའི་སྐོར་གྱི་གནས་ཚུལ་ཚེ་རིང་སྐྱིད་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། ཡུ་ཁི་རེན་གྱིས་ཨུ་རུ་སུ་གི་བཙན་འཛུལ་ལ་རྒོལ་བཞིན་པ་དང་། ཨི་ཟི་རལ་གྱིས་ཧ་མ་སི་དྲག་པོའི་དམག་མི་ལ་རྒོལ་ཏེ་རང་གི་ཕ་ཡུལ་སྲུང་སྐྱོབ་ཀྱི་འཐབ་འཛིང་ལ་ཨ་མེ་རི་ཀས་རྒྱབ་སྐྱོར་བྱ་རྒྱུ་ཡིན་པ་རེད་འདུག། Absolutely, we can do both, and we will do both. We're gonna do ང་ཚོས་མཐའ་གཅིག་ཏུ་གཉིས་ཀ་བྱེད་ཐུབ་ཀྱི་རེད་ལ། གཉིས་ཀ་བྱ་གི་ཡིན། ང་ཚོའི་མཐུན་གྲོགས་དང་ཕྱག་སྦྲེལ་ལ་རྒྱབ་སྐྱོར་དགོས་ངེས་ཅན་ཞུ་གི་ཡིན། དེ་མཚུངས་ང་ཚོས་ང་ཚོའི་ཁེ་ཕན་དང་རྒྱལ་སྲུང་ལ་ཡང་དགོས་ངེས་ཅན་གྱི་ལས་ཀ་བྱེད་གི་ཡིན། and defend our country. ཡུ་ཁི་རེན་གྱི་སྲིད་འཛིན་ཛེ་ལན་སི་ཀིས་སྦར་ཟིལ་དུ་ཡུ་ཁི་རེན་གྱི་རྒྱལ་སྲུང་འབྲེལ་བ་ཚོགས་པ་ལ་མཇལ་འཕྲད་གནང་འདུག་ལ། ཚོགས་མི་རྒྱལ་ཁབ་ཁག་མཉམ་འབྲེལ་གྱི་ཐོག་ནས་ཡུ་ཁི་རེན་ལ་ཨ་སྒོར་ཐེར་འབུམ་1ལྷག་གི་རོགས་དངུལ་གསར་བ་ཞིག་སྤྲོད་རྒྱུ་ཨ་རིའི་རྒྱལ་སྲུང་དྲུང་ཆེ་ཨོ་སི་ཊིན་ཡིས་གསལ་བཤད་བྱས་འདུག་ལ། དེའི་ནང་དུ་མཁའ་ཐོག་གཏོར་རྒོལ་ལས་སྲུང་སྐྱོབ་འཕྲུལ་ཆས་དང་འཇར་མན་གྱི་ལྕགས་ཁྲབ་འཁོར་ལོ་10ཚུད་ཡོད་འདུག། ཡང་ཨ་མེ་རི་ཀས་སྣེ་ཁྲིད་དེ་མཉམ་འབྲེལ་ངང་མཐུན་གྲོགས་རྒྱལ་ཁབ་ཚོས་ཡུ་ཁི་རེན་ལ་འཐབ་འཛིང་གནམ་གྲུ་F-16ཅན་མཁོ་འདོན་བྱེད་རྒྱུ་ལ་ད་ལྟའི་ཆར་གྲོས་བསྡུར་བྱེད་བཞིན་པ་བརྗོད་འདུག། This will take months, as we've said before. འདི་ཕལ་ཆེར་ཟླ་བ་མང་པོ་ལ་འགོར་གི་རེད། སྔ་ཤོས་དེ་ཡིན་ན་ཡང་ལོ་རྗེས་མའི་དཔྱིད་ཀ་ལ་གཞི་ནས་འགོ་འཛུགས་ཐུབ་པ་འདྲ་བོ་ཡོང་གི་རེད། ཨ་མེ་རི་ཀས་ཡུ་ཁི་རེན་ལ་རོགས་དངུལ་གཏོང་རྒྱུའི་འགྲོ་གྲོན་ལ་ཨ་མེ་རི་ཀ་གི་གྲོས་ཚོགས་སུ་གྲོས་འཆམ་མ་བྱུང་བར་ཨ་རིའི་གཞུང་སྒོ་རྒྱག་སྲིད་པ་གི་གནས་ཚུལ་བྱུང་བའི་རྗེས་སུ། གཟའ་ལྷག་པའི་ཉིན་ལ་ཡུ་ཁི་རེན་གྱི་རྒྱལ་སྲུང་འབྲེལ་བ་ཚོགས་པ་ལྷན་ཚོགས་བསྐྱངས་པ་འདི་ནི་ཐོག་མ་དེ་ཡིན་འདུག། There is still bipartisan support for Ukraine. ད་དུང་ཡང་སྲིད་དོན་ཚོགས་པ་ཟུང་འབྲེལ་གྱི་ཐོག་ནས་ཡུ་ཁི་རེན་ལ་རྒྱབ་སྐྱོར་ཡོད་པ་རེད། དམངས་གཙོ་ཚོགས་པ་ཚོས་ལས་དོན་ལམ་ལྷོང་ཡོང་བ་ལ་ཆུ་ཚོད་བཏང་ནས་ལས་ཀ་བྱེད་བཞིན་པ་རེད། ཡང་ཨ་མེ་རི་ཀས་ཡུ་ཁི་རེན་ལ་ཨ་རིའི་དམག་གི་གོ་མཛོད་ནས་གོ་མཚོན་ཨ་སྒོར་ས་ཡ་200གྱི་རིན་འབབ་མཁོ་སྤྲོད་རོགས་རམ་བྱེད་རྒྱུའི་གསལ་བསྒྲགས་བསྐྱངས་འདུག། I realize during the winter months it gets more challenging, but Ukraine has intent to continue. དགུན་ཁའི་ཟླ་བ་ཁ་ཤས་ལ་གདོང་ལེན་བྱེད་དགོས་པ་ངས་ཤེས་ཀྱི་ཡོད། ཡིན་ན་ཡང་ཡུ་ཁི་རེན་གྱིས་དགུན་ཁའི་དུས་ཡུན་ལ་མུ་མཐུད་དུ་དམག་འཐབ་བྱེད་དགོས་པ་ཆགས་ཡོད། དེ་རིང་ངས་རྒྱལ་ཁབ་སོ་སོའི་ས་ནས་གོ་བ་རྣམས་གཞི་ལ་བཞག་པ་ཡིན་ན། ང་ཚོས་ཁོ་ཚོར་རྒྱལ་ཁ་ཐོབ་པའི་ཆེད་དུ་ཡང་དག་པའི་ཕྱོགས་སུ་སྐྱོད་བཞིན་པ་ལ་ཡིད་ཆེས་བྱེད་ཀྱི་ཡོད། ཨ་མེ་རི་ཀའི་རོགས་སྐྱོར་དེའི་ནང་དུ་མེ་སྒྱོགས་ཀྱི་རྫས་མདེལ་དང་ཨུ་རུ་སུའི་ལྕགས་ཁྲབ་འཁོར་ལོ་ལ་རྒོལ་བའི་མེ་འཕེན་སྒྱོགས་མདེལ་གྱི་རིགས་སོགས་ཚུད་ཡོད་པ་རེད། ཨ་རིའི་དམག་དོན་ལྟེ་གནས་ཕན་ཁྲི་སྒང་ནས་ཨ་རིའི་རླུང་འཕྲིན་ཁང་གི་ཁ་ལ་བྷ་བྷིས་བཏང་བའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་སྐྱིད་ཡིན། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་ཡུ་རོབ་ཏུ་དར་སྤེལ་བཏང་ནས་ལོ་ངོ་10འཁོར་ཡོད་པ་དང་། ད་ལྟ་བར་ཨ་སྒོར་དུང་ཕྱུར་མང་པོ་བཏང་སྟེ་འཛུགས་སྐྲུན་གྱི་རིགས་མང་པོ་བྱས་ཡོད་ན་ཡང་། མུ་མཐུད་ནས་ལས་གཞི་དེ་ཡུ་རོབ་ནང་དར་སྤེལ་གཏོང་རྒྱུར་འགལ་རྐྱེན་སྣ་ཚོགས་ཤིག་འཕྲད་བཞིན་པའི་གནས་ཚུལ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། གྷི་རི་སིའི་པི་རེ་སི་ཅེས་པའི་གྲུ་ཁ་འདི་ནི་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་གི་འོག་གི་ཡོ་རོབ་ཀྱི་ཉོ་ཚོང་བྱ་ཡུལ་གཙོ་བོ་ཞིག་ཡིན་ལ། སྤྱི་ལོ་2009ལོའི་ཚུན་དུ་གྲུ་ཁ་འདིར་སྐྱེལ་འདྲེན་བྱ་རྒྱུའི་ཚོང་རྫས་ལྡབ་ལྔ་གིས་མང་རུ་ཕྱིན་ཡོད་པ་རེད། ཡོ་རོབ་མཐུན་ཚོགས་ཁོངས་ཀྱི་རྒྱལ་ཁབ་10ཁ་ཞིག་གིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་གི་ཁོངས་སུ་ཞུགས་རྒྱུར་མིང་རྟགས་བཀོད་ཡོད་པ་དང་། རྒྱ་ནག་དང་ཡོ་རོབ་བར་དུ་ལྕགས་ལམ་འཐེན་རྒྱུ་སོགས་སྦུག་ཁུན་ནུབ་མ་དང་ཡོ་རོབ་ཤར་མའི་ལས་གཞི་མང་པོ་ཞིག་ཏུ་རྒྱ་ནག་གིས་མ་རྩ་བཏང་ཡོད་པ་རེད། སྤྱི་ལོ་2022གི་ལོ་མཚོན་ན། ཧང་ག་རི་ནི་འཛམ་གླིང་སྟེང་གི་རྒྱུད་གཅིག་ལམ་གཅིག་གིས་མ་རྩ་བཏང་བ་ཆེས་མང་ཤོས་ཀྱི་རྒྱལ་ཁབ་ཏུ་གྱུར་ལ། རྒྱ་ནག་གིས་རྒྱལ་ཁབ་འདིའི་ནང་མྱུར་ལམ་བཟོ་རོགས་བྱས་ཤིང་། བོ་ཌ་ཕེ་སི་ཊི་ནས་སིར་བན་གྱི་རྒྱལ་ས་བེའོ་གྷི་རེ་ཌི་བར་དུ་ལྕགས་ལམ་ཀྱང་བཟོ་བཞིན་པ་རེད། ཡིན་ན་ཡང་རྒྱུད་གཅིག་ལམ་གཅིག་གི་ལས་གཞི་མཐའ་དག་ལེགས་འགྲུབ་བྱུང་བཞིན་པ་དེ་འདྲ་མ་ཡིན་པར། མོན་ཊི་ནེ་གྷི་རོ་རྒྱལ་ཁབ་ལ་མཚོན་ན་2014གི་ལོར་མྱུར་ལམ་བཟོ་སྐྲུན་གྱི་ཆེད་དུ་རྒྱ་ནག་ནས་ཨ་སྒོར་དུང་ཕྱུར་10བསྐྱིས་ཡོད་ན་ཡང་ད་དུང་མྱུར་ལམ་འགྲུབ་མེད་ལ། བུ་ལོན་གྱིས་རྒྱལ་ཁབ་འདིའི་ལོ་རེའི་འགྲོ་སོང་སྔོན་རྩིས་ཀྱི་སུམ་ཆ་གི་གཅིག་ཟིན་པས་རྒྱལ་ཁབ་འདི་མ་རྩ་གཏོང་རྒྱུའི་ཉེན་ཁ་འོག་ཏུ་ལྷུང་འདུག། It has become something that is very འདིའི་ཐད་རྒྱ་ནག་ཏུ་གནས་སྡོད་འཇར་མན་གྱི་གཞུང་ཚབ་ཟུར་པས་བློ་ཕམ་དང་བཅས་བཤད་དོན་ལ། རྒྱུད་གཅིག་ལམ་གཅིག་འོག་གི་རྒྱལ་ཁབ་མང་པོ་ཞིག་གིས་ལས་གཞི་འདིའི་མཐའ་མའི་དམིགས་ཡུལ་ཅི་ཡིན་མིན་སོགས་ལ་ངོས་ཟིན་གསལ་བོ་ཞིག་མི་འདུག་མོད། རྒྱ་ནག་རང་ལ་མཚོན་ན་རྩ་ཆེན་པོ་ཞིག་ཏུ་ངོས་འཛིན་བྱེད་བཞིན་འདུག་ཟེར། སྤྱི་ལོ་2019གི་ལོར་ཨི་ཊ་ལིའི་རྒྱུད་གཅིག་ལམ་གཅིག་གི་ཁོངས་སུ་ཞུགས་པ་ནི་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཚོགས་པའི་ཁོངས་ཀྱི་ལས་གཞི་འདིའི་ནང་ཞུགས་མཁན་གྱི་རྒྱལ་ཁབ་ཉག་གཅིག་པོ་དེ་ཡིན་ཞིང་། ཁོ་ཚོའི་གཞུང་གི་ངོས་ནས་ད་ལྟའི་བར་གྲུབ་འབྲས་ལེགས་པོ་མ་བྱུང་བས་ད་ལོའི་ལོ་མཇུག་ལ་ལས་གཞི་འདིའི་ཁོངས་ནས་ཕྱིར་འབུད་རྩིས་ཡོད་པ་རེད། ཡང་ཉམས་ཞིབ་པ་སི་ཀ་ཟེ་རི་ཡིས་ ནུབ་ཕྱོགས་རྒྱལ་ཁབ་དག་གིས་རྒྱ་ནག་ལ་བརྟེན་རྒྱུ་ཉུང་རུ་གཏོང་ཐབས་བྱེད་བཞིན་པའི་རྒྱུད་གཅིག་ལམ་གཅིག་གི་ལས་གཞིར་ཡང་དོ་སྣང་ཆུང་རུ་འགྲོ་བཞིན་པར་བཤད་འདུག་སྟེ། ཁོས་རྒྱ་ནག་དང་ནུབ་ཕྱོགས་རྒྱལ་ཁབ་ཁག་བར་དུ་ཕྱི་འབྲེལ་འབྲེལ་ལམ་སོགས་ཀྱི་ཐད་ནས་སྡུག་རུ་འགྲོ་བཞིན་པའི་ལས་གཞི་འདི་བརྒྱུད་ནས་བཟང་ཕྱོགས་ཀྱི་ཁེ་ཕན་ཐོབ་རྒྱུ་ཁག་ནས་ཁག་རུ་འགྲོ་ངེས་པར་བཤད་འདུག increasingly thin given the broader trend towards de-risking between the West and China. ཉེ་བའི་ལོ་འདི་འགའི་རིང་རྒྱ་ནག་གིས་ཡོ་རོབ་ཏུ་རྒྱུད་གཅིག་ལམ་གཅིག་གི་ཐད་འགྲོ་སོང་གཏོང་རྒྱུ་ཡང་སྤྱིའི་ཆ་ནས་ཚད་མཐོན་པོས་ཉུང་རུ་བཏང་ཡོད་པ་རེད། རྒྱ་ནག་གིས་རྒྱུད་གཅིག་ལམ་གཅིག་ཅེས་པའི་ལས་གཞི་འདི་འགོ་བཙུགས་ནས་ལོ་ངོ་ཧྲིལ་བོ་10་འགོར་བའི་སྐབས་འདིར། པེ་ཅིན་འཛིན་སྐྱོང་གཞུང་གིས་ལས་གཞི་འདི་བརྒྱུད་ནས་གྲུབ་འབྲས་ཆེན་པོ་ཐོབ་པའི་དགའ་སྟོན་རྟེན་འབྲེལ་ཞུ་བཞིན་ཡོད་ན་ཡང་། རྒྱུད་གཅིག་ལམ་གཅིག་ཁོངས་སུ་འཛུལ་བའི་རྒྱལ་ཁབ་མང་པོ་ཞིག་ལ་མཚོན་ན། ལས་གཞི་འདི་བརྒྱུད་ནས་ཁེ་ཕན་ཐོབ་ཡོད་པའམ། ཡང་ན་བུ་ལོན་མང་པོ་འཁོར་ནས་དཔལ་འབྱོར་དང་ཆབ་སྲིད་ཐད་ཀྱི་གནོན་ཤུགས་ཤིག་ཏུ་གྱུར་ཡོད་མིན་ནི་ད་དུང་རྩོད་གཞི་ཞིག་ཏུ་གྱུར་ཡོད་པ་རེད། དེ་རིང་རྒྱ་གར་རྡ་རམ་ས་ལར་བཙན་རྒོལ་རྒྱལ་སྐྱོབ་ཀྱི་ལོ་རྒྱུས་འགྲེམས་སྟོན་དབུ་འབྱེད་གནང་ཡོད་པ་རེད། འགྲེམས་སྟོན་དེ་ནི་ཁྲུང་ཁྲུང་དཀར་མོ་གློག་བརྙན་བཟོ་སྐྲུན་ཁང་དང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གཉིས་མཉམ་འབྲེལ་གྱི་ལས་གཞི་ཡིན་པའི་སྐོར། རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། ཁྲུང་ཁྲུང་དཀར་མོ་གློག་བརྙན་བཟོ་སྐྲུན་ཁང་དང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གཉིས་ཀྱི་ཟུང་འབྲེལ་ཐོག་འདི་ཚེས་13་ཉིན་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ། གྲིབ་གཟུགས་ཀྱི་འཁྲབ་སྟོན་ཞེས་པའི་བརྗོད་གཞིའི་ཐོག་སྤྱི་ལོ་1957་ནས་སྤྱི་ལོ་1974་བར་གྱི་བོད་མིའི་བཙན་རྒོལ་རྒྱལ་སྐྱོབ་ཀྱི་ལོ་རྒྱུས་དུས་སྟོན་འགྲེམས་སྟོན་ཞིག་དབུ་འབྱེད་གནང་སོང་། བོད་ནང་ལ་རྒྱ་མི་ཡོང་རྗེས་བོད་མི་ག་འདྲ་རྩ་མེད་བཟོས་ཡོད་མེད་གྲངས་ཐོ་དེའི་སྒང་ལ་བྱས་པའི་སྒང་ལ། ཡིག་ཆ་དེའི་ནང་ལོགས་ལ་internal report རང་རེད། རྒྱ་མི་གི་དམག་སྒར་གྱི་ཡ་ཀྲུང་དབྱང་ལ་སྙན་སེང་ཞུ་བའི་ཡིག་ཆའི་ནང་ལ། 59་ཟླ་བ་3་པ་ཟླ་རེ་10་ནས་61་གི་ལོ་མཇུག་ཡིན་ན་62་དེའི་བར་དུ་ལ། ལྷ་ས་རྒྱལ་རྒྱུད་གཅིག་པོ་ལ་མི་87,000་རྩ་མེད་བཟོས་པ་ཡིན་ཟེར་ལབ་ཡོད་རེད། ད་དུས་ཚོད་ཐོག་ལ་མི་ཁ་ཤས་ཀྱིས་ཚིག་སྦྱོར་ཐོག་ལ་རྩ་མེད་བཟོས་པ་ཡིན་ཟེར་དེ་ཚང་མ་བསད་པའི་ཁྱད་པར་དེ་ཡོད་མ་རེད་ཟེར་དེ་འདྲའི་གླེང་སློང་བྱེད་མཁན་བྱུང་བ་རེད་དེ། དོན་དུ་གང་ལྟར་རྒྱ་མི་གི་གསང་བའི་ཡིག་ཆའི་ནང་ལ་དེ་འདྲ་ཡོད་རེད། བྱས་ཙང་པ་དེ་ཚོ་ད་ལྟ་ཞག་ག་རེ་ཟེར་བ་རེད། དཀའ་ལས་མང་པོ་བརྒྱབ་ནས་འགྲོ་ག་ཕྱིན་པ་ཡིན་ནའི་རག་ཡ་མེད་པའི་ལོ་རྒྱུས་ཀྱི་དུམ་བུ་ཡིན་དུས་ཙམ་པ། མི་དེ་ཚོ་གི་དཀའ་ལས་བརྒྱབ་མཁན་དེ་ཚོ་གི་སྙིང་སྟོབས་དང་བྱས་རྗེས་ལ་ང་ཚོ་རྗེས་དྲན་འདི་ངེས་པར་དུ་ཞུ་ཡོད་པ་རེད་བསམ་གྱི་འདུག། ཡང་འདི་དང་ཕྱོགས་མཚུངས་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་བོད་ཀྱི་འགྲེམས་སྟོན་ཁང་འདི་ལོ་རྒྱུས་ཀྱི་འགྲེམས་སྟོན་ཙམ་མིན་པར་བོད་ཀྱི་འཐབ་རྩོད་སོགས་ཀྱི་ངོ་བོ་མཚོན་པའི་འགྲེམས་སྟོན་ཁང་ཞིག་ཡིན་པ་གསུངས་གནང་བ་དང་འབྲེལ། དམིགས་བསལ་སྐུ་མགྲོན་རི་ཏུ་ས་རིན་ལགས་ཀྱིས་གྲིབ་གཟུགས་ཀྱི་འཁྲབ་སྟོན་ཞེས་པའི་བྱུང་རིམ་དང་དེའི་གལ་གནད་སྐོར་ལ་ངོ་སྤྲོད་གནང་བ་དང་སྦྲགས། ད་རེས་ཀྱི་དུས་སྟོན་གྱི་འགྲེམས་སྟོན་དེ་ལྟར་ཞིག་གནང་དགོས་པའི་གལ་གནད་སྐོར་ལ། ད་ལོ་30་རྗེས་ལ་དོན་དག་ཡིན་ནའི་དེང་སང་ཡིན་ནའི་ཅིག་ག་ང་ཚོའི་སྤྱི་ཚོགས་ནང་ལ་ལོ་རྒྱུས་འདིའི་སྐོར་ལ་ད་སྔོན་མ་བོད་ལ་ག་རེ་ཟེར་གི་རེད། དྲག་པོའི་ཐོག་ནས་རྒྱ་མིར་ཁ་གཏད་བཅག་པའི་ཅིག་ལོ་རྒྱུས་འདི་སྤྱི་ཚོགས་ནང་ཞེ་དྲག་དོ་སྣང་མེད་པའི་བཟོ་ཅིག་ཧ་མ་གོ་བའི་བཟོ་ཅིག་འདི་འདྲ་ར་ཅིག་ཆགས་བསྡད་ཤག། དམིགས་བསལ་གྱི་ཅིག་གཞོན་སྐྱེས་ནང་ལ་འདིའི་སྐོར་ལ་ཞེ་དྲག་གོ་ཚུགས་མི་འདུག་ར། དེ་ཙང་འདི་ཡང་ཡང་བསྐྱར་དུ་ཅིག་ག་ལོ་རྒྱུས་དེ་ཚོ་གང་ག་ལོ་ཅིག་འགྲེམས་སྟོན་བྱས་ཅིག་ག་སྤྱི་ཚོགས་ནང་ཅིག་སྟོན་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག། བསྟན་འཛིན་བསོད་ནམས་ལགས་ཀྱི་ཕ་དམ་པ་ལྷ་མོ་ཚེ་རིང་ལགས་ཀྱིས་ལོ་རྒྱུས་བརྒྱུད་བྱས་རོ། ཨ་ནི་ང་ཚོས་ཀྱི་ད་གློ་སྒྲིག་འཛུགས་དང་དེ་ཚོ་ག་འདྲས་འགོག་རྒོལ་གནང་ཡོད་མེད་དེ་རབ་དང་རིམ་པ་འདི་ད་ལྟ་ང་ཚོས་ཨ་ནི་གློག་ཀླད་བརྒྱུད་བྱས་ཅ་དངོས་བརྒྱུད་བྱས་ཨ་ནི་དེ་བཞིན་ད་སྒྲིག་གཤོམ་བྱེད་སྟངས་ཡིན་པ་ཡིན་ན་ཡང་དེང་དུས་དང་མཐུན་པ་ཅིག་གི་སྒྲིག་གཤོམ་བྱས་བྱས་ཨ་ནི་ང་ཚོ་འགྲེམས་སྟོན་ཁང་ལ་ཡིན་པ་ཡིན་ན་ཡང་དེ་ཕན་ཐོགས་ཞེ་པོ་བྱུང་སོང་། གཞི་རྩའི་སྤྱི་ལོ་1990་ཐམ་པའི་འགོ་སྟོད་དུ་གློག་བརྙན་བཟོ་ལས་པ་རི་ཏུ་ས་རིན་ལགས་དང་བསྟན་འཛིན་བསོད་ནམས་ལགས་གཉིས་ནས་བཙན་རྒོལ་རྒྱལ་སྐྱོབ་ཀྱི་ལས་འགུལ་འདིའི་སྐོར་དངོས་བྱུང་གློག་བརྙན་ཞིག་བཟོ་རྒྱུའི་ཆེད་ཞིབ་འཇུག་གནང་འགོ་ཚུགས་པ་ཞིག་ཡིན་པ་རེད་འདུག་ལ། དེའི་འདུན་པ་ཡང་བསྟན་འཛིན་བསོད་ནམས་ལགས་ཀྱི་ཕ་དམ་པ་ལྷ་མོ་ཚེ་རིང་ལགས་ཀྱི་ལོ་རྒྱུས་ལ་བརྟེན་ནས་བྱུང་བ་ཞིག་ཡིན་ཞིང་། དམ་པ་ཁོང་ནི་བཙན་རྒོལ་རྒྱལ་སྐྱོབ་ལས་འགུལ་གྱི་སྣེ་ཁྲིད་གནང་མཁན་ཞིག་ཡིན་པ་དང་། ཨ་རིའི་གསང་བའི་ལས་ཁུངས་དང་བོད་མིའི་དབར་འབྲེལ་མཐུད་གནང་མཁན་མི་སྣ་གཙོ་བོ་དེའང་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། གཟའ་ཕུར་བུའི་དགོང་དྲོར་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་ཚོགས་གཙོའི་འོས་མི་སི་ཊིབ་སི་ཀ་ལིས་ཀྱིས་ཚོགས་གཙོའི་གོ་གནས་ལ་རྩོད་རྒྱུ་མིན་པ་གསལ་བསྒྲགས་གནང་ཡོད་པ་རེད། གྲོས་ཚོགས་འོག་མར་ཚོགས་གཙོ་གཏན་མ་འཁེལ་བར་དུ་ཨ་མི་རི་ཀས་ཡུ་ཀེ་རེན་དང་ཨི་ཟི་རལ་ཆེད་དུ་ཁྲིམས་འཆར་གསར་པ་བཟོ་ཐུབ་ཀྱི་མེད་པ་རེད། ཉིན་གཉིས་ཀྱི་སྔོན་ལ་གྲོས་ཚོགས་འོག་མའི་གྲངས་མང་སྤྱི་མཐུན་ཚོགས་པ་ནང་ཁུལ་ནས་ཚོགས་གཙོར་མིང་འདོན་གནང་བ་སི་ཊིབ་སི་ཀ་ལིས་ཡིས་གཟའ་ཕུར་བུའི་དགོང་དྲོར་དམངས་གཙོ་ཚོགས་པ་ནང་ནས་འོས་ཤོག་ཐོབ་རྒྱུར་རེ་བ་མཐོང་མ་མཐོང་པ་མ་ཟད། ནང་ཁུལ་ནས་ཚོགས་གཙོ་ཚར་རྒྱུའི་འོས་ཤོག་217་ལོན་ཐབས་བྱས་ཀྱང་འོས་ཤོག་དགོས་ངེས་ཐོབ་རྒྱུ་རེ་བ་མ་མཐོང་པའི་རྐྱེན་གྱིས་ཚོགས་གཙོའི་གོ་གནས་རྩོད་རྒྱུ་མིན་པ་ཕྱིར་འཐེན་གནང་པ་གསལ་བསྒྲགས་གནང་འདུག། སྤྱི་མཐུན་ཚོགས་པའི་གནས་སྐབས་ལ་བསྐོ་གཞག་ གཞག་བྱས་པའི་ཚོགས་གཙོ་པེ་ཊི་རིག་མེག་ཧེན་རི་སྤྱི་ཟླ་11བར་དུ་ལས་འགན་མུ་མཐུད་དུ་འཁུར་རྒྱུའི་བསམ་གཞིག་བྱེད་བཞིན་ཡོད་པ་རེད། གཤམ་ལ་མུ་མཐུད་ནས་འཛམ་གླིང་དང་བོད་དོན་གྱི་གསར་འགྱུར་སྙིང་བསྡུས་བྱས་པར་གཟིགས་རོགས་གནང་། ཨབ་གྷ་ནི་སི་ཐན་གྱི་ནུབ་རྒྱུད་ཧེ་རད་ཞིང་ཆེན་ལ་ས་ཡོམ་ཤུགས་ཚད་6.3བརྒྱུད་ནས་ཉི་མ་དྲུག་ཙམ་ཕྱིན་པའི་སྐབས་ལ། ཐ་ལི་བན་གཞུང་གིས་མི་2400ལྷག་འདས་གྲོངས་ཕྱིན་པ་དང་2000ལྷག་རྨས་སྐྱོན་ཕོག་ཡོད་ཅེས་འགྲེལ་བརྗོད་བྱས་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་ས་ཡོམ་ནང་ལ་ཤི་རྨས་བྱུང་བ་90%ལྷག་ནི་བུད་མེད་དང་ཕྲུ་གུ་རྣམས་རེད་ཅེས་བརྗོད་འདུག་རྒྱ་ནག་གཞུང་གིས་ཡོངས་གྲགས་ལ་བོད་ནང་སྐད་གཉིས་སློབ་གསོའི་སྲིད་བྱུས་ཟེར་བ་དེ་དོན་དམ་ལ་བོད་ཡིག་བསླབ་གཞི་མེད་པ་བཟོ་རྒྱུ་དང་སྤྱི་སྐད་གཙོ་བོ་བྱེད་རྒྱུ་ཡིན་པ་ནི་བོད་ནང་ལོགས་ཀྱི་ཤེས་ཡོན་ཅན་ཚོས་ལོ་ངོ་མང་པོའི་སྔོན་ནས་འགྲེལ་བརྗོད་བྱས་མྱོང་ཡོད། ཉེ་ཆར་Tibet Watchའམ་བོད་ལ་ལྟ་ཞིབ་ཚོགས་པས་གནས་ཚུལ་སྤེལ་དོན་ལ། སྤྱི་ཟླ་9པར་བོད་ཁམས་ཕྱོགས་དཀར་མཛེས་ཁུལ་གྱི་སློབ་གསོ་ལས་ཁུངས་ཀྱིས་གསལ་བརྡ་བཏང་བ་ལྟར་ན། སློབ་འབྲིང་དང་སློབ་གྲྭ་ཆེ་བའི་ནང་ལ་བོད་ཡིག་འཛིན་གྲྭ་བཀག་སྡོམ་བྱས་ཚར་ཡོད་པ་རེད། ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མིའི་འོས་ཤོག་རྒྱ་ནག་ལ་བསྐྱར་དུ་ཐོབ་ཡོད་པ་རེད། བོད་དོན་ལས་འགུལ་བ་རྣམས་ཀྱིས་རྒྱ་ནག་ལ་ཡང་བསྐྱར་འོས་ཤོག་ཐོབ་པར་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཆེད་དུ་བསྐོས་པའི་རྒྱ་ནག་གཞུང་གི་སྐུ་ཚབ་ཏའེ་པིན་གྱིས་ཨ་མི་རི་ཀའི་འགྲོ་བ་མིའི་ཐོབ་ཐང་གནད་དོན་ཆབ་སྲིད་བཟོ་གི་ཡོད་པ་དང་ཁ་ཞེ་མཚུངས་ཀྱི་མེད་པ་སོགས་སྐྱོན་བརྗོད་བྱས་པ་མ་ཟད། ཤིན་ཅང་དང་བོད་ལ་བདེ་སྐྱིད་དང་ཡར་རྒྱས་ཡོད་སྐོར་འགྲེལ་བརྗོད་བྱས་འདུག་རང་དབང་ཁང་པའི་སྙན་ཐོ་གསར་ཤོས་ལྟར་ན། བོད་ནི་འཛམ་གླིང་ནང་རང་དབང་ཆེས་ཉུང་ཤོས་ཀྱི་རྒྱལ་ཁབ་ཞིག་ལ་བརྩིས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་བྱིས་པའི་དཔེ་དེབ་གསར་པ་པར་སྐྲུན་གནང་འདུག་ཁ་སང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱར་གསལ་བསྒྲགས་སྤེལ་དོན་ལ། བྱིས་སྒྲུང་དཔེ་དེབ་གསར་པ་ལྔ་ནི་སེང་ཕྲུག་དང་དོམ་ཕྲུག་མོ་ཊ་བཏང་ནས་འགྲོ། ཉིན་གཅིག་ཉི་ཟླ་སྐར་གསུམ། གཡང་དཀར་ལུ་གུ་བཅས་རེད་འདུག་བྱིས་སྒྲུང་དཔེ་དེབ་པར་སྐྲུན་དང་འགྲེམས་སྤེལ་གྱི་དམིགས་ཡུལ་གཙོ་བོ་ནི་བྱིས་པ་འཚར་ལོངས་བྱེད་པའི་སྐབས་ལ་བོད་ཡིག་གི་དཔེ་དེབ་རྒྱུ་ཆ་མང་དུ་གཏོང་ཆེད་རེད་འདུག་ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་རྣམས་ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ཉིན་ལྟར་གསན་གཟིགས་གནང་ཐུབ་ཀྱི་ཡོད། གཞན་ཡང་ང་ཚོའི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་Facebook་བརྒྱུད་ནས་ལས་རིམ་ཁག་གསན་གཟིགས་གནང་ཐུབ་ཀྱི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།